མ། མདོར་ན་ཐུབ་བསྟན་ཡོངས་རྫོགས་ཤིང་རྟ་ཆེ། མ་འདྲེས་ཕྱག་གི་བྲན་ལ་སྙན་པ་འབྲེལ། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོ་ཞབས་བརྟན་གསོལ། ཅེས་ཚིགས་བཅད་དེའི་མཆོད་པ་བརྗོད་པའི་དངོས་སུ་བའི་ཐོག་ནས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས་ནས། བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གིས་གོ་སྒྲིག་བཟང་པོ་ཞིག་རང་རེའི་བོད་ཕྲུག་ཚོ་ལ་གོ་སྐབས་གནང་བ་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ། དེ་རིང་གུས་མོ་བསྟན་འཛིན་སྐྱིད་འཛོམས། སློབ་གྲྭ་ལ་བར་སིང་སམ་བྷོ་ཊ། འཛིན་གྲྭ་ལྔ་པ། གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་། ངའི་གཏམ་བཤད་ཀྱི་བརྗོད་གཞི་ནི། བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་དགོས་པའི་རྒྱུ་མཚན་ནི། དང་པོ། རང་རེ་བོད་རིགས་ཡིན་པའི་ངོ་བོ་མི་བརླག་པའི་ཆེད་དུ་བོད་ཀྱི་སྐད་ཡིག་བེད་སྤྱོད་གནང་དགོས། གཉིས་པ། ནང་པའི་ཆོས་ཀྱི་སློབ་གཉེར་གནང་བ་ལ་བོད་ཀྱི་སྐད་དང་རིག་གཞུང་དགོས་རྒྱུ་ཤིན་ཏུ་གལ་གནད་ཆེ་བ་ཡིན། གསུམ་པ། སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ཡིན་པས། མི་རིགས་དེ་རྒྱུན་གནས་དང་ཡར་རྒྱས་ཀྱི་གོང་ཐབས་ཡོང་ཆེད། ང་ཚོས་བོད་ཀྱི་སྐད་ཡིག་དེ་ཉིན་རེའི་འཚོ་བའི་ཁྲོད་དུ་བེད་སྤྱོད་གང་མང་གནང་དགོས་པ་སྨོས་མེད་ཡིན། དཔེར་ན། ཁྱིམ་ཚང་ནང་གི་ནང་མི་ཕན་ཚུན་བར། གྲོང་པ་ཁྱིམ་མཚེས་བར། གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་བར། སློབ་གྲྭ་དང་ལས་ཁུངས་སམ་སྡེ་ཚན་ཁག་གང་དུ་ཡང་བོད་ཀྱི་སྐད་དང་ཡི་གེ་དེ་ཉིན་རེའི་འཚོ་བའི་ཁྲོད་དུ་བོད་སྐད་བསྲེས་མ་མ་ཡིན་པར་བོད་སྐད་གཙང་མའི་ཐོག་ནས་བཀའ་མོལ་དང་ཡིག་འབྲེལ་གནང་རྒྱུ་དུས་འདི་དང་ཕྱི་མ་ལ་ཡང་ཧ་ཅང་གལ་ཆེ་བ་ཡིན། བཞི་པ། མི་རིགས་དེ་རིག་གནས་ཐམས་ཅད་ཀྱི་རྩ་བ་དང་དེའི་རྒྱུན་འཛིན་མི་རབས་ནས་མི་རབས་བར་གནས་པ་ལ། ང་ཚོས་ཚང་མས་རང་གི་སྐད་ཡིག་དེ་གཅེས་པའི་སྲོག་ལྟར་འཛིན་དགོས། བོད་སྐད་རྒྱོབ། བོད་སྐད་བཤད། གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ།